ཨོ་ཁེ། ད་ང་གཉིས་ད་ལྟ་ཕྱི་ལོགས་སླེབས་པ་དེ་འཆམ་འཆམ་དེ་ད་འདི་རེད་ཤག་དོ། འདི་ད་ལྟ་གནས་རི་སྤྱན་རས་གཟིགས་ཀྱི་འདི་ཆགས་འགྲོ་གི་རེད། ཞོགས་ཀས་ང་ཚོ་འགྲོ་སོང་བ། ཁ་སང་རྣམ་པ་ཚོ་བརྙན་ཐུང་ལྟ་ན་དེ་སྤྱན་རས་གཟིགས་ཀྱི་དེ་བྱས། ཨ་ནི་ང་ཚོ་ཕར་ཕ་གི་དར་ལྕོག་ཞིག་དོ། དར་ལྕོག་མཐོ་ཤོས་ཞིག་དོ། དེ་ང་ཚོ་བཏགས་རེད། འདི་སྒང་ཚང་མ་དར་ལྕོག་བཏགས་ས་རེད་དོ། འོ་འདི་རེད། འདི་ད་ལྟ་ད་ཧ་ལ་སི་གི་ཁྲོམ་འདྲ་བོ་རེད་འདི་ཚོ་ར། ང་གཉིས་ད་ལྟ་ཁ་ལག་ཅིག་འཚོལ་ག་འགྲོ་འདོད་ར། ཟ་ཁང་ཁོ་རང་ནང་ལོགས་ལ་ཁ་ལག་བཟོ་གི་མི་འདུག་ཁ་ལག་ཕེ་རེཤ་ཕེ་རེཤ་མ་འདུག་ཁ་ལག་ཅིག་འཚོལ་ག་འགྲོ་འདོད་ཡ། ཨོ་ཁེ། ད་ད་ལྟ་ང་ཚོ་གི་འདི་ད་ལྟ་ཚེ་སྒྲུབ་གུ་རུ་རིན་པོ་ཆེ་དང་ཚེ་སྒྲུབ་སྒྲུབ་ས་གི་ད་ལྟ་བྲག་ཕུག་དེ་ལ་འདུག་སེ་སླེབས་ཡོད། ཁ་སང་དགོང་དག་སླེབས་སོང་། ཡག་པོ་མཇལ་རག་མ་སོང་། ད་ངས་རྣམ་པ་ཚོ་ལ་སྟོན་འོང་ལོ། དེ་རེད་ད། ཚེ་སྒྲུབ་བྱེད་ས་ཞིག་འདུག་གཙོ་བོ་ཚེ་བུམ་འདི་འདི་གི་སྒང་ལ་སྐས་འཛེག་སྒང་དེ་ལ་ཡོད་རེད་ལོ། ཨོ་ཁེ། ད་དེ་བླ་མ་ལ་ད་ལྟ་སྐུ་ཡོན་ཕུལ་ཡ་ཡིན་རོ། ཤོག་འདིར་ག་ག་དེ། ཕུར་པ་ཡིན་ས། ཨོ་ཁེ། ཚར་སོང་། དེ་དེ་རེད་དེ། དེ་ལ་བརྗེ་རོགས་བྱེད་རོགས་རྣམ་པ་ཚོ། ཚེ་བུམ་འདི་སྒང་ལ་ཡོད་ད། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདི་བརྗེ་རོགས་བྱེད། འདི་ཚེ་བུམ་རེད། ཨ་ནི་སྨོན་ལམ་རྒྱག་རོགས་བྱེད་རོགས་རྣམ་པ་ཚོ། ཨ་ནི་གཅིག་གི་མི་ཚེ་གི་ནང་ལོགས་ལ་བར་ཆད་མ་ཡོང་བ་རོ། ཨ་ནི་བསམ་དོན་ཚང་མ་འགྲུབ་པའི་སྨོན་ལམ་རྒྱག་རོགས་བྱེད། བཛྲ་གུ་རུ་པདྨ་སིདྡྷི། བཛྲ་གུ་རུ་པདྨ། བཛྲ་གུ་རུ་པདྨ་སིདྡྷི། ཨོ་ཁེ། ལགས་སོ། ཨ་ནི་ང་ཚོ་དེ་ད་ལྟ་དེ་ལ་ཨ་ནི་ཕར་སོང་འགྲོ་གསུམ་བསམ་པ་ལྷུན་གྲུབ་ཏུ་ཕྱིན་སྐྱོང་ཡིན་པ། ཨ་ནི་སྒོམ་རྒྱབ་ལྷོད་ལྷོད་ཕྱིན་བསྡད་ཡིན་པ། ད་ད་ལྟ་དེ་ཚར་སོང་རོ། ཨ་ནི་ཡར་འགྲོ་ཕྱིན་ཡར་ཐོན་འགྲོ་ཡིན་མི། ལགས་སོ། ཨ་ནི་རྣམ་པ་ཚོ་རྗེས་མ་མ་འོངས་པ་དུས་ཚོད་དང་ཨ་ནི་དུས་ཚོད་མ་རག་ནས་དུས་ཚོད་སྟོན་རོགས་བྱེད་རོ། ཨ་ནི་གནས་བྱིན་རླབས་ཆེན་པོ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། བྲག་ཕུག་མ་ར་ཏི་ཀ། རྣམ་པ་ཚོ་སྨོན་ལམ་རྒྱབ་རོགས་བྱེད་རོ། ཚེ་བུམ། ཚེ་བུམ་རོ། ཚེ་སྒྲུབ་ཚེ་བུམ་སྒྲུབ་བྱ་རྒྱུ་དེ་རོ། དེ་རེད། དེ་ལ་ད་ལྟ་ཨ་ནི་གུ་རུ་རིན་པོ་ཆེ་དང་མནྡ་ར་པ་ལ་ཨ་ནི་ད་ལྟ་འཆི་བ་ནས་ཐར་བ་རོ། མ་ར་ཏི་ཀ་ལ་ཡོད་དོ། མ་ར་ཏི་ཀ་མ་ར་ཏི་ཀ་ལ་ལེགས་སྦྱར་སྐད་རེད་དོ། དེ་ལ་གུ་རུ་རིན་པོ་ཆེ་ལ་ཨ་ནི་མནྡ་ར་པ་ལ་འཆི་བ་ནས་ཐར་བ་ཚེ་དཔག་མེད་དངོས་སུ་མཇལ་བ་རོ། ཨ་ནི་གནས་ཧང་སང་བྱིན་རླབས་ཆེན་པོ་རོ། ང་ཚོ་ནང་པའི་གི་ནང་ལོགས་ནས་གནས་བྱིན་རླབས་ག་ལ་འོར་ད་གནས་བྱིན་རླབས་ཆེ་ཤོས་གཉིས་པ་རེད་ཤག་རོ། དང་པོ་འདི་རྡོ་རྗེ་གདན་བྱས། གཉིས་པ་འདི་ཐག་རང་ཆགས་ཀྱི་འདུག་རོ། སོ་སོ་རྣམ་པ་ཚོ་ངེས་པར་དུ་མི་ཚེའི་ནང་ལོགས་ནས་ཚར་གཅིག་ཡིན་གཅིག་མིན་གཅིག་སླེབས་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་ཞུ་རོགས་གནང་ལ་ཡིན་རོ། ལགས་སོ། ད་ག་རང་ཡིན་རྣམ་པ་ཚོ་ཚང་མ། ད་འདུག་བཞིན་སྐོར་ར་འགྲོ་ཡིན་པ་གང་ནི། ཨོ་ཡ། ཨོ་ཁེ། ད་ང་ཚོ་ད་ལྟ་བྲག་ཕུག་མ་ར་ཏི་ཀ་འདུག་བཞིན་ནི་སྐོར་ར་རྒྱག་བསྡད་ཡོད། ཨ་ནི་ཞོགས་ཀས་ནས་ང་ཚོ་སྐོར་ར་གསུམ་རྒྱག་ཡིན་པ། ཞོགས་ཀས་སྐོར་ར་གསུམ། ཁ་སང་སྐོར་ར་གཅིག་ད་ད་ལྟ་སྐོར་ར་བཞི་ནས་སྐོར་ར་ལྔ་པ་དེ་ང་ཚོ་འགྲོ་བསྡད་ཡོད་ར། ཨ་ནི་སྐོར་ར་ག་ཚོད་རྒྱག་ཐུབ་ཐུབ་ཅིག་རྒྱག་ཡིན་ར། གནས་དེ་འདྲ་རྩ་ཆེན་པོ་སླེབས་ར། ཨ་མ། འདི་པར་ཅིག་འདི་ནི་ཡར་འཛེག་ཡ་ཞིག་འདུག་འདི་ནི་ཡར་འཛེག་ཡ་དེ་ཏིས་ཅིག་གཟུགས་པོ་ལ་ཏིས་ཅིག་ཊོར་ཅར་བྲིས་འདུག་ད། འདུག་གཟུགས་པོ་ཏིས་ཅིག་ལྗིད་ཁོག་ཆེ་དྲགས་ར། Thank God ངོས་ལེན་འདུག་ངས་དགའ་ཉེ་ཟེར། ཡིན་ནའི་ང་བལ་ཡུལ་ལ་སླེབས་རེད། ཏིས་ཅིག་ཁྱོན་བསྡོམས་ཀི་ལོ་3་ཆག་འདུག་ཀི་ལོ་3་ཆག་བཞག་ག་ཅི་ལབ་ན་ཁ་ལག་ཟ་སྟངས་འདི་མོ་གི་ང་ལ་སྒྲིག་འཛུགས་དང་གཞི་བཟུང་རོ། འོ་འདྲ་འདྲ་འགྲོ། ག་ལེ་ག་ལེ་ད་ཉུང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 ་རོ། ཉུང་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 ཟེར་བའི་རྐྱེན་གྱིས་ཀི་ལོ་3་ཆག་ཤག་རོ། ད་འདུག་བྱས་ནས་ཝེཊ་ད་དུང་མར་ཆག་ཡ་རེད་ད་རོ། ཝེཊ་80་སོན་འགྲིག་ད། ཨོ་འགྲིག་ད་བྱས། ཁྱོད་རང་ཧའིཊ་ལས་པ་བ་ད་འགྲིག་ད་ལྟ་104་རེད་ཤག་104། ཕྱི་རྒྱལ་ལ་འགྲོ་རོ། མ་རེད་ཨ་རི། མ་རེད། ཁ་སང་104་རེད། ད་ལྟ་101་ལ། 101་ལ་ཚར་རེད། ཁ་སང་ཨ་རི་ལ་འགྲོ་རོ། ཨ་ནི་ཟ་ཡ་བཏུང་ཡ་དེ་ཚོ་གི་དེ་ཞིག་མང་ཆེ་འདི་རེད། ཕྲོ་ཛན་འགྲོ་ད་ཇང་ཕུཌ་དེ་འདུག་སྐབས་སུ་ལ། ཕཱསྟ་ཕུཌ། ལྐུགས་པའི་ལྷ་མཐོང་བ་ནང་བཞིན་ཤི་མ་ཤི་ཟ་རོ། ད་དང་དེ་ཞིག་འདི་བྱས་ད། ད་ལྟ་དེ་ཞིག་གཟུགས་པོ་དེ་ཞིག་ད་གཟུགས་པོ་དེ་ཞིག་ད་དེ། ད་དེ་ལ་ད་སྐམ་ཏོག་འདུག་ཟེར། དེ་ཐིག་རེད། སྐམ་པོ་ཡོད་ན་སྐམ་པོ་ཐིག་ར། མི་དེ་ཚོ་ཡིད་ཆེས་སོང་བ་ཁྱོད་ཀི་ལོ་100་རེད་ལ། འོ་འདི་ར། འོ་འདི་ལ་ག་ལ་གི་རེད། ཧེལ་དི། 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 མི་ཧེལ་དི་རེད། ཧེལ་དི། འོ་འདི་རེད་མ་རེད། སྐྱིད་པོ་ག་འདྲ་འདུག་འདུག་ཟེར་ནི། ང་ཁྱོད་དེ་ལ་པར་ཅིག་རྒྱོབ་ཟེར། ཤིང་གི་བེམ་བུ་དེ་ཡིན་ས་ལ་དཔེ་སྙིང་རྗེ་དེ་ཁ་ལ། འདི། ཁོས་གོ་པྲོ་ལ་ད་ལྟ་འདི་བྱེད་ར་དཔེ་སྙིང་རྗེ་དེ། འདུག་ཟེར་ནི་སྐོར་ར་རྒྱབ། ལྷོད་ལྷོད་བྱས་ནི། ཊེན་ཤན་ཅི་མེད་ཐོག་ནས་རོ། མི་ཚེ་ལབ་ན་འདི་རོ། འོ་འདི་སྐད་ཆ་བཀའ་འདྲི་ནུས་ཆོག་ར། ད་ལྟ་པར་ཅིག་རྒྱག་ཡིན་པ། མི་ཚེ་ལབ་ན་འདི་རོ། སྐྱིད་པོ་བྱས་ནས་རོ། སང་ཉིན་གྱི་ཊེན་ཤན་ཡོད་རེད། གནངས་ཉིན་གྱི་ཊེན་ཤན་ཡོད་རེད། ལྷོད་ལྷོད་བྱས་ནས་རོ། སྐོར་ར་རྒྱབ་རོ། ཆོས་བྱེད་ས་སླེབས་དུས་སྐབས་སུ་ལ། སྟབས་བདེ་སེམས་པ་གུ་ཡངས་པོ། སེམས་པ་རྦད་ཁོ་ར་མར་བབས་འགྲོ་གི་འདུག་རྦད་ཕྲག་དོག་དང་ཞེ་སྡང་དང་ཅིག་ང་རྒྱལ་ལབ་ཡ་དང་དེ་ཚོ་ཚང་མ་དེ་གནས་བྱིན་རླབས་ཆེན་པོ་ཡིན་དུས་སྐབས་སུ་རྦད་ཁོ་ར་བརླག་འགྲོ་གི་འདུག་རྦད་གཟུགས་པོ་ནང་ལོགས་ནས་རྦད་ཁོ་ར་བཀྲུས་བཞག་རྒྱུ་ནང་བཞིན། སེམས་པ་བཀྲུས་བཞག་རྒྱུ་ནང་བཞིན་དེ་འདྲས་ཆགས་ཀྱི་འདུག་དངོས་གནས་བྱིན་རླབས་ཆེན་པོ་རེད་འདུག་ད་རྣམ་པ་ཚོ། ད་ང་ཚར་མང་པོ་ལབ་ཡིན་རོ། དུས་ཚོད་བྱུང་ན་མར་ད་དུས་ཚོད་བཟོས་ནས་ཕེབས་རོགས་བྱེད་རོགས། དུས་ཚོད། ང་གུང་སེང་ང་སང་ཉིན་འགྲོ་གི་ཡིན། ང་གནངས་ཉིན་འགྲོ་གི་ཡིན། ང་ད་ལྟ་འདི་འགྲིག་མ་སོང་། ལས་ཀ་གཅིག་ལྷག་སོང་མ་ལབ་བྱས། དུས་ཚོད་ཚང་མ་ཕར་ཟུར་ལ་བཞག་རོགས། གནས་འདི་དང་འདི་ནང་བཞིན་གྱི་བྱིན་རླབས་ཆེན་པོ་རྡོ་རྗེ་གདན། ཨ་ནི་འདི་ཧ་ལ་སི་རོ། ད་ག་ནང་བཞིན་གྱི་མུ་སི་ཐང་ཕྱོགས་ལ་གུ་རུ་རིན་པོ་ཆེ་གནས་ཧང་སང་ཡང་མང་པོ་ཡོད་རེད། ད་ག་ནང་བཞིན་གྱི་གནས་མཇལ་ས་ཁག་ལ་འགྲོ་ད་རོ། བྱིན་རླབས་བྱིན་རླབས་རེད། གཙོ་བོ་དེ་སོ་སོ་སེམས་དེ་ཡ་ནི་ཅིག་ཞི་འཇམ་པོ་བག་ཕེབས་པོ་རོ། དེ་འདྲ་ཆགས་ད་དངོས་གནས་ཕན་རླབས་ཤུགས་ཆེན་པོ་ཡོད་རེད་རོ། ད་དེ་ངས་ཞེ་དྲག་ལབ་འོང་མ་རེད། ང་རང་ཚོ་གི་བླ་མ་རྣམ་པ་དང་དཔེ་ཆ་ནང་ལོགས་ལ་འདུག་བཞིན་ཡོད་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཞོགས་ཀས་འདི་ནི་ཕ་གངས་རི་འདི་སྙིང་རྗེ་མོ་ཞེ་པོ་མཐོང་གི་འདུག་ད་ལྟ་ཏིས་ཏིས་མཐོང་གི་འདུག་ད་ལྟ་སྤྲིན་པ་དཀར། སྤྲིན་པ་ཡིན། འོ་འདི་རེད། ཨོ་ཁེ། ཨོ་ཁེ། ད་གང་ངས་སྐོར་ར་རྒྱག་ཚར་ཡིན། སྟོན་དང་འདི་ཚོད་མ། དེ་གྲོང་གསེབ་ཀྱི་ཚ་ལུ་མ་ཉོས་ཡིན་པ། ཁོ་རང་ཚོ་ཞིང་ཁ་རང་ནས་སྐྱེས་རྒྱུ་ཚ་ལུ་མ། ང་གཉིས་ཟ་ཡིན་པ་ག་ཞིམ་པོ་འདུག་ཞིམ་པོ། ཝ། ད་ང་གཉིས་སྐོར་ར་ག་ལ་གང་འཚམ་ཅིག་ཨོ་སི་རྒྱག་ཡིན། ད་འདུག་ཕྱིན་ནས་ནང་ཨ་ལས་འོང་དེ་སྐད་ད། ད་འདི་ཚང་མ་ཨོར་གེ་ནིག་རེད་ད། དཀོན་མཆོག་རོ། འདི་པུ་ར་ཨིས་ཀུ་སི། Oh my God. འདི་གང་ཟག་རེད་དོ། འདི་པུ་ར་སྐད་ད་མཐོང་མ་ཟད། འདི་གང་ཟག་ཨིས་ཀུ་སི་སྡོང་པོ་རེད། ག་ཚོད་ཟ་སར་དོ། སུ་ལམ་ཁ་འགྲོ་གི་འགྲོ་གི་ཀོ་ཡ་འདུག་ད། འདི་ཤ་མཉམ་དུ་ཞིམ་པོ་རེད། ཨོ་མ་ཎི་པདྨེ་ཧཱུྃ་སྡིག་ཅན་ཡ་དེ། དོ་འདི་གང་ཟག་རེད་ཤག་སོ། ཨ་ནི་ང་གཉིས་ཚ་ལུ་མ་ཉོས་ཡིན། ཚ་ལུ་མ། ཨེ་ཞིམ་པོ་འདུག་མངར་མོ་མངར་རྐྱང་རེད་རོ། ཨ་ནི་ཁ་སང་ཨ་རི་སྡེ་བ་ལ་ཕར་མར་སི་མར་ཀེཊ་ལ་ཡོད་གོང་ཆེན་པོ་རེད་ད་དེ་ཚོ་ལ་ད། ཆབ་རི་འགྲོ་ཆབ་རི། སྡེ་བ་ལ་ཆབ་རི་མཐོང་ཡོད་འདུག་ད། སྦག་སྦག་མགྱོགས་པོ་བཏང་ངེས་ཧེལ་མེཊ་དྲག་པོ་གོན་ཡོད་འདུག་ང་ཚོ་ལ་ག་ལ་རེད། ཆབ་རི། We are the hunters. ང་ཚོ་ཧན་ཊར་སི་གེང་ཡོད་རོ་ལོ་ག་རོ། Responsible biker with the gentleman vibes. ཧན་ཊར་སི་གེང་ལྟ་གི་ཡོད་ན། འོ་འདི་ཚོ་ལ་ཡིན་ད། ཧ་གོ་ར་ད་སུ་སུ་ཡིན་མ། ཨོ་ཁེ། ད་ག་ང་གཉིས་ཀྱི་ཅིག་ཌི་ནར་རེད་རོ། ནོར་གླིང་ཧོ་ཊེལ་གྱི། དངོས་གནས་ཁ་ལག་ཆ་ཚང་ཡག་པོ་འདུག་དོ། ཁ་ལག་ག་རེ་མངགས་རྒྱུ། ང་ཚོ་ཞོགས་ཀའི་ཞོགས་ཇ་ཡིན་ནའི་རེད། ཉིན་གུང་ཁ་ལག་དགོང་དག་ཁ་ལག་ཁ་སང་ང་ཚོ་ཐུག་པ་བཏུང་ཡིན་པ། ཚང་མ་ཞིམ་པོ་འདུག་ར། འདི་ད་ལྟ་ང་ཚོ་ཆོ་མེན་དང་ཕ་རའི་རའི་སི་མངགས་ཡིན་ཏེ་ཞིམ་མདོག་ཁ་འདྲ་འདུག་སི་པན་དེ་དོ། འོ་འདི་ལབ་དགོས་བསམ་སོང་། རྣམ་པ་ཚོ་ལ་ཨ་ནི་མཇུག་མ་དྲ་འབུ་མ་ར་དེ་ག་སླེབས་པ་ཡིན་ན། ནམ་རྒྱུན་ང་ཚོ་མང་ཆེ་ཕ་པདྨ་པདྨ་ལབ་ཡ་ཅིག་རོང་དེ་ལ་བསྡད་བསྡད་ཡོད་ར། ཨ་ནི་ཡང་དེ་ལ་མཚམས་མཚམས་རག་མ་རག་བྱེད་ཀྱི་འདུག་ད་དེ་ད་ལྟ་ཧོ་ཊེལ་ནོར་གླིང་ལ་རྣམ་པ་ཚོ་ཡག་པོ་འདུག་ད་རོ། ངེད་ཀྱི་ཀར་དེ་ཁ་ཚང་ནམ་བར་བཞག་ཡིན་རོ། རྣམ་པ་ཚོ་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱེད་དང་། ཁ་ལག་དེ་ཆ་ཚང་ཁོ་རང་ཚོས་ཕི་རེ་ཤི་ཕི་རེ་ཤི་བཟོ་འདུག་དངོས་ནས་མངགས་འོ་འདུག་རོ། ཁ་ལག་དཔེར་ན་དགོང་དག་ཁ་ལག་ཟ་ཡ་ན་ཉིན་གུང་ནས་ང་ཚོ་ཆུ་ཚོད་7་པ་ལ་དེ་དགོས་ལ་ཁོ་རང་ཚོ་གི་ཚ་བོ་ཚ་བོ་བཟོས་འདུག་འོ་འདི་ཡག་པོ་མཐོང་སོང་། འོ་འདི་ལབ་དགོས་སམ། ཨ་ནི་རུམ་བསྡད་ས་འདི་ཚོ་གཙང་མ་བྱས་ཁང་པ་གསར་པ་རེད་འདུག་ཨ་ནི་འོ་འདི་ངེད་ཀྱི་རྣམ་པ་ཚོ་མཇུག་མ་བྲག་ཕུག་མར་དེ་ག་སླེབས་པ་ཡིན་ན་ཡང་ཅིག་བསྡད་ས་དང་དེ་འདྲའི་དངངས་སྐྲག་ཅིག་ཡོད་ན་ད་ལྟ་དེ་ཧོ་ཊེལ་ནོར་གླིང་ལ་ལྷོད་ལྷོད་ཕྱིན་ཞུ་ཡོད་དེ། ད་རུམ་ཡག་པོ་སྒོར་མོ་3500་ར། 3500 4000་ནས་ཕྱིན་ནས་ཨ་ནི་དེ་བ་སྒོར་མོ་གོང་ཁེ་ཤོས་དེ་2500་རེད། ང་ཚོ་གོང་ཁེ་ཤོས་དེ་ལ་བསྡད་ཡོད་ར། ཨ་ནི་ང་ཚོ་ལ་ད་ལྟ་ཨོཕ་སི་ཛིན་མི་ཞེ་དྲག་མེད་པའི་རྐྱེན་གྱིས་སྒོར་མོ་2000་ལ་འདུག་སེ་བཏང་སོང་ར། གོང་ཏིས་མ་ཅག་ཏིས་ཅག་ལ་ཡ་དེ་ང་ཚོ་གོམས་གཤིས་ཡོད་ར། བར་གེ་ནིང་བྱེད་དགོས་ཡོད་ར་ར། ཏིས་ཅག་ད་ལ་ན་ཅག་འོ་འདི་ལབ་དགོས་བསམ་སོང་། ལགས་སོ། མཆོད་མེ་གཅིག་ཏིས་ལྟ་བུ་ར་ག་མ་རེད། ཁོ་ལ་ཕྲའི་རེས་ད་ང་ལ། མི་ད། ཞིམ་པོ་རེད་ཤག་འདྲེ་ཡིན་ནས་ཏིས་ཡག་ག་དེ་རེད་ཤག་ང་མཆོད་མེ་འདྲ་ཅིག་འགྲོ། ཞིམ་པོ་ཞིམ་པོ། ཨོ་ཁེ། ལགས་སོ། ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། སང་ཉིན་ང་ཚོ་ཕར་ལོག་འགྲོ་ཡིན། ཞོགས་ཀས་ཆུ་ཚོད་6་པ་ལ་ཐོན་ཡིན། དེ་མ་ཆུ་ཚོད་10་པ་དང་འགྲོ་འགྲོ། ལམ་ཁ་གུ་རུང་གུ་རུང་གུ་རུང་རེད། ཨ་ནི་དམིགས་བསལ་བརྙན་ཐུང་བཟོས་མེད། ཡག་ཤོས་ལོ་དུ་བཟོས་ར། ཁ་ཐུག་ཕར་ནང་ལ་འགྲོ་ཡིན་ར། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེ་འདི་བཞིན་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཐུབ་པ་དང་། བོད་ཀྱི་གནས་སྟངས་མགྱོགས་ནས་མྱུར་དུ་སེལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་བྱིན་རླབས་ཆེན་པོ་རྣམ་པ་ཚོ་ཧ་ལ་ཤི་ནས་བྱིན་རླབས་ཆེན་པོ་ལ་སླེབས་ཐུབ་པའི་གི་དུས་ཚོད་དངུལ་ཚང་མ་བཏོན་བྱས་ནས་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བའི་ལ་ག་བའི། ཡ་ཡ་བའི།